ད་སྒོམ་རྒྱབ་པའི་ཁ་ཐུག་ལ་ཡ། ལུས་ཀྱི་འདུག་སྟངས་འདི་ཏོག་ཙམ་གནད་འགག་ཆེན་པོ་རེད། ད་རྣམ་སྣང་གི་ཆོས་བདུན་ཟེར་ན། རྐང་པ་ལག་པ་སྐེད་པ་གསུམ། 30ཅན་ལ་སྡོམ་པའི་གཞི། འདྲ། རྐང་པ་རྡོ་རྗེ་སྐྱིལ་ཀྲུང་། ད་སྐྱིལ་ཀྲུང་། སྐྱིལ་ཀྲུང་ཆ་ཚང་ཡིན་ནི་རེད། ད་ཡང་ད་སྐྱིལ་ཀྲུང་ཕྱེད་པ། ད་ནམ་འདི་མིན་ན་ནམ་རྒྱུན་ང་ཚོ་སྡོད་སྟངས་ནང་བཞིན་བྱས། རྐང་པ། ལག་པ་མཉམ་བཞག་ད་ལག་མཉམ་བཞག་མཐེ་བོང་གཉིས་རྩེ་སྤྲད། ཨ་ནི་གྲུ་གསུམ་གསུམ་ཞིག་ལྟེ་བའི་ཐད་རྒྱ་རེད་འདུག་ཟིན། རྐང་པ་ལག་པ། གྲུ་ཟུར་མོ་གཉིས། འདུག་ཚུར་མ་བྱས་བྱས་འདུག་སེ་བཞག་རྐང་པ་ལག་པ། སྐེད་པ་ཟིན་སྐེད་པ་ད་ལྟ་བསྲང་། རྐང་པ་ལག་པ་སྐེད་པ་གསུམ། 30ཅན་དུ་སྡོམ་པའི་གཞི། སོ་དང་མཆུ་ཏོ་རང་བབས་ལ་བཞག་བཞི་བྱས། མགོ་མིག་ཕྲག་པ་དབུགས་དང་བཞི། མགོ། པད་སྐྱེ་སྐྱེ་མེད་པ་བྱས། མགོ་ཕྲན་བུ་ཁུག་སེ་བྱས་མགོ། ཨ་ནི་མིག་གིས་མར་འདུག་ད་སོ་སོའི་མདུན་གྱི་མར་འདུག་བལྟས་པ་སོགས་བྱས། མགོ་མིག་ད་མིག་པད་ཆེད་མངགས་བཙུམ་པ་ཡིན་པ་ཡིན་པ། ཆེད་མངགས་གདངས་པ་ཡིན་པ་ཡིན་པ་ཁོ་རང་བབས་སུ་བཞག་འདུག་སོང་ཚུར་བལྟས་བལྟས་ཅིག་སྒོམ་འགའ་ཤས་ཁ་ཐུག་ལ་ཡང་མིག་ཏུ་ཐད་ཀའི་བར་སྣང་བལྟས་དེ་འདྲ་ཡོང་གི་ཡོད་རེད། ད་ཨ་མདོ་འདི་ཅི་དང་ཐུན་མོང་བྱས་ཡོད་ན་འདུག་སོང་བལྟས་རེད་ཤག་མགོ་མིག་ཕྲག་པ། ད་ཕྲག་པ་འདི་ག་སོང་ད་དཔུང་པ་རང་བབས་བྱས་ཤག་རེད། ཕྲག་པ། དབུགས། ད་དབུགས་འགྲོ། ཐ་གི་ཟེར་ཏེ། འོ་ད་འདི་བྱས་ན་རྣམ་སྣང་གི་ཆོས་བརྒྱད། དབུགས་བསྣན་པའི་བརྒྱད། དབུགས་དང་འཐེན་པ་ཡིན་ན་ཆོས་བདུན། དེ་ཡོང་བ་ལ་ཡང་ད་དེ་ལ་ཡང་གདན་དེ་བསམ་གཏན་གྱི་གདན་ཟེར་ནས་རྒྱབ་ལོགས་མཉམ་མཐོ་ས་བྱས་མདུན་གྱི་ཁྲི་མ་བྱས། རྒྱབ་ལོགས་སོར་བཞི་ཞིག་ལ་མཐོ་བྱས། འོ་དེ་སོ་སོའི་ལྕེ། ལྕེ་རྩེ་གྱེན་ལ་སྦྱར། ལྕེ་རྩེ་དེ་གྱེན་ལ་སྦྱར། 30ཅན་དུ་སྡོམ་པའི་གཞི། ཨ་ནི་སྒོམ་རྒྱག་དུས་ཚོད་ཕལ་ཆེར་ཞོགས་ཀས་སྔ་དྲོ་ཕལ་ཆེར་ཡག་ཤོས་རེད། ཨ་ནི་ཁ་ལག་དགོང་དག་ཁ་ལག་ཉུང་ཙམ་ཟས། རབ་བྱུང་ཡིན་ན་དགོང་ཇ་རེད་པ་ད། ད་རབ་བྱུང་མིན་པ་ཚོས་དགོང་དག་ཁ་ལག་ཉུང་ཙམ་བྱས། ཨ་ནི་ཞོགས་ཀས་ཏོག་རིག་པ་སིལ། ཨ་ནི་མཚན་ཚོགས་རུ་འདྲ་བྱས་ཀྱི་ཐང་མ་འཁྱམ་པ་བྱས། དགོང་དག་ཉི་མ་ལྔ་ཙམ་ཉལ། ཞོགས་ཀས་ལྔ་ཙམ་ལངས། འདི་ཉིན་འབར་ལིན་ཞིག་སླེབས་པའི་ཁ་ཐུག་འབར་ལིན། འབར་ལིན་སླེབས་པའི་ཁ་ཐུག་ལ་ཡ། ང་སྡོད་སའི་ཁང་པ་དེ་མགྲོན་ཁང་དེ་གི་སྒེའུ་ཁུང་གི་ཕུ་ཕྱོགས་དེ་དེ་དུས་ཁོང་ཚོ་མཚན་ཚོགས་ཚོགས་ས་ཅིག་མཚན་ཚོགས་ས་ཅིག་ང་མར་ཉལ་གི་ཡོད་རེད། ཆུ་ཚོད་7པ་8པ་ལ་ང་མར་ཉལ་གི་ཡོད། ཉལ་དུས་ཙམ་ནས་ཁོང་ཚོ་ཕ་གིར་ཞུ་མར་ཚོ་མར་ལྷེམ་ལྷེམ་སྔོ་ཆིམ་ཆིམ་ཆིམ་འདུག་སེ་བསྡད་ཤག་ཨ་ནི་གཙང་ཤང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 ་ཟེར་གི། དེ་ནས་ང་མར་གཉིད་ཁུག་གཉིད་སད་ནམ་ཕྱེད་ཙམ་གཉིད་སད་སད་པས་ཨ་ད་གཙང་ཤང་གཙང་ཤང་གཙང་ཤང་ཟེར་གི། དེ་ནས་ཞོགས་ཀས་ང་ཆུ་ཚོད་3དང་ཕྱེད་ཀ་བཞི་པ་དེ་ཡར་ལངས་ཀྱི་ཡོད་རེད། དེ་དུས་ཙམ་ནས་ཨ་ད་གཙང་ཤང་གཙང་ཤང་ཟེར་ཤག་དེ་ནས་ཉི་མ་ཤར་མ་ཤར་དུ་ཨ་ནི་ཁོ་ཚོ་ལོག་འགྲོ་གི། དེ་ལ་ཉིན་མཚན་གོ་ལྡོག་པ་ཟེར་བ་རེད། དེང་སང་ཧྲང་ཧའེ་དང་ཧྲིན་ཀྲིན་དང་པེ་ཅིན་བ་རེད་འདུག་ཟེར་བ། ལྷ་ས་ལ་ཡོད་ས་རེད། ད་འོ་དེ་ཆ་བཞག་བྱས་ནས་འོ་ད་འདུག་སེ་ཞི་གནས་རྩེ་གཅིག་ཏུ་སྒྲུབ་ཀྱི་ཡིན་ན། ཆ་རྐྱེན་འཛོམས་པ་ཞིག་དང་། གོམས་སྟངས་མ་ནོར་བ་ཞིག་བྱུང་བ་ཡིན་ན་ཕལ་ཆེར་ཟླ་བ་དྲུག་བདུན་ནང་ལོགས་ལ་ཞི་གནས་འགྲུབ་ཡ་གསུངས་ཡོད། མགྱོགས་ཚད་རེད། ད་ཡིན་ནའི་ཁག་པོ་རེད། ད་ནམ་རྒྱུན་ང་ཚོ་བོད་ལ་ཡ་ཞི་གནས་སྒྲུབ་ཡ་དེ་གཙོ་འདོན་མ་བྱས་པ་བྱས། ཡིན་ནའི་ད་ཞི་གནས་སྒྲུབ་དུས་ཙམ་ནས་སྔགས་ཀྱི་རྣལ་འབྱོར་དང་འབྲེལ་ནས་ཞི་གནས་སྒྲུབ་ཡ་དེ་གཙོ་ཆེ་བྱེད་ཀྱི་ཡོད་རེད། ད་དེ་ཞི་གནས་སྐོར་འདི་བྱས།